ཁ་སང་ཕྱི་ཚེས་25ཉིན་ནས་དབུ་འཛུགས་ཀྱིས་འདི་ཚེས་30བར་ཉིན་གྲངས་དྲུག་གི་རིང་སུ་ཇཱ་བོད་ཁྱིམ་གྱི་གོ་སྒྲིག་འོག་ཁུལ་དེར་རྡ་ས་ཉེ་འཁོར་གྱི་བོད་ཁྱིམ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་ཐེངས་དགུ་པ་འཚོགས་བཞིན་འདུག། དེ་ཡང་ཁ་སང་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱུད་སྟོད་བླ་མ་དབུ་མཛད་ཁང་གསར་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་ཁྱིམ་ཤེས་ཡོན་འགན་འཛིན་བསྟན་འཛིན་ཚེ་རིང་ལགས། དེ་བཞིན་སློབ་གྲྭ་སོ་སོའི་ལྟ་གྲུབ་དགེ་རྒན་གཙོས་པའི་དགེ་ལས་སློབ་ཕྲུག་600ལྷག་མཉམ་ཞུགས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་རིགས་ལམ་གྱི་བྱུང་བ་དང་ཕན་ཡོན། དེ་བཞིན་རིགས་ལམ་ཇི་ལྟར་འབྱུང་ཐབས་བཅས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད་འདུག། འདི་ག་གསར་འགོད་པས་རྡ་ས་ཉེ་འཁོར་གྱི་བོད་ཁྱིམ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་ཐེངས་དགུ་པ་གོ་སྒྲིག་གནང་མཁན་སུ་ཇཱ་བོད་ཁྱིམ་གྱི་སློབ་སྤྱི་འཆི་མེད་ལྷུན་གྲུབ་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ཐེངས་འདིའི་རིགས་ལམ་གོ་སྒྲིག་ཞུ་ཕྱོགས་དང་འབྲེལ་ནས་དེ་ལྟར་འགྲེལ་བརྗོད་གནང་སོང་། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་སུ་ཇཱ་བོད་ཕྲུག་ཁྱིམ་སྡེ་ལ་ད་མདང་དགོང་དབུ་འབྱེད་བྱས་བྱས་ནས། ང་ཚོ་ཧི་མ་ཅལ་ནང་ཁུལ་གྱི་བོད་ཕྲུག་ཁྱིམ་སྡེ་གི་སློབ་ཁག་དེ་བཞིན་ཨ་ནི་སེ་ལ་ཀུའི་བོད་ཁྱིམ་ད་ག་ནང་བཞིན་དཔེ་སྟོན་སློབ་གྲྭ་བཅས་པའི་ཁྱོན་བསྡོམས་པའི་ཨ་ནི་སློབ་གྲྭ་དྲུག་གི་སྐུ་ཚབ་ཞུ་དགོས་རེད་བ། ད་རིགས་ལམ་རྩོད་མཁན་སྤུ་གུ་300ཐམ་པ་འདི་འདྲས་ཅིག་ད་ང་ཚོ་རིགས་ལམ་འདུ་འཛོམས་ཐེངས་མ་དགུ་པ་འདི་ང་ཚོ་ད་མདང་དགོང་འདི་འདྲས་ང་ཚོ་དབུ་འབྱེད་བྱས་རེད། ཨ་ནི་ང་ཚོ་རིགས་ལམ་འདུ་འཛོམས་འདི་གཙོ་བོ་འདི་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་སློབ་སྤྱི་དང་དགེ་ཆེ་དབུ་བཞུགས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ང་ཚོ་ཤེས་ཡོན་འཕེལ་རྒྱས་ཚོགས་འདུ་གི་ང་ཚོ་ཐག་གཅོད། དེ་བཞིན་ང་ཚོ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་འདི་གི་ཐག་གཅོད་བྱས་བྱས་ནས་ཨ་ནི་ང་ཚོ་འདི་ལག་བསྟར་བྱས་ཏེ་བྱེད་བཞིན་པ་རེད། ད་འདི་ད་རེས་ཀྱི་འདུ་འཛོམས་འདི་ཐེངས་མ་དགུ་པ་འདི་འདྲ་ཆགས་ཡོད་རེད། ཨ་ནི་ང་ཚོ་གཙོ་བོ་དམིགས་ཡུལ་འདི་ད་གང་ལྟར་ང་ཚོ་རིགས་ལམ་འདི་ཨ་ནི་ང་ཚོ་གི་ད་ཐུན་མོང་མ་ཡིན་པ་དང་ད་ཁྱད་ནོར་ཅིག་ཡིན་པའི་ཐོག་ནས་ཨ་ནི་ང་ཚོ་སློབ་ཕྲུག་ཚོ་ལ་རིགས་ལམ་གྱི་བརྒྱུད་བྱས་ནས་ཨ་ནི་ཁོང་ཚོ་ལ་སོ་སོ་གི་ཉི་མའི་ནང་ལོགས་ལ་སློབ་སྦྱོང་བྱེད་སྟངས་རེད་ར། སློབ་ཚན་མ་འདྲ་བ་ནང་ལོགས་ལ་ཨ་ནི་ཅིག་རྩལ་བཏོན་ཡས་རེད། གང་ལྟར་རིགས་ལམ་གྱི་རྒྱུས་མངའ་འདི་གོང་མཐོར་བཏང་ཡས་ཀྱི་དམིགས་ཡུལ་གཙོ་བོ་གཅིག་དང་། འདི་ཡང་གལ་ཆེ་ཤོས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རིགས་ལམ་འདི་གནད་འགག་ཆེན་པོ་ཡིན་པ་དང་། དུས་ནས་དུས་སུ་བཀའ་དགོངས་ཕེབས་བསྡད་པ་འདི་ཨ་ནི་ང་ཚོ་ད་ལག་བསྟར་བྱེད་ཡས་ཀྱི་ང་ཚོ་ད་འབད་བརྩོན་བྱེད་པའི་གི་དམིགས་ཡུལ་འདི་འདི་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་དེ་ལ་སུ་ཇཱ་བོད་ཕྲུག་ཁྱིམ་སྡེ་ལ་ད་ལྟའི་ཆ་ལ་ང་ཚོ་རིགས་ལམ་འདི་ད་ཚེས་25ནས་བྱས་ནས་ཚེས་30ལ་མཇུག་བསྡོམས་བྱེད་དུས་ཉི་མ་དྲུག་ཅིག་ང་ཚོ་འདི་འདྲ་ལག་བསྟར་བྱེད་དགོས་རེད། ད་ཉི་མ་འདིའི་ནང་ལོགས་དེ་ལ་ཨ་ནི་ང་ཚོ་ཨང་རྩིས། བོད་ཡིག་ད་ག་ནང་བཞིན་ཚན་རིག་འདི་ཐོག་ལ་བརྗོད་གཞི་མ་འདྲ་མ་འདྲ་བ་བྱས་བྱས་ནས་ཨ་ནི་རྩོད་ཡས་དང་། འདི་ཡང་ཉི་མ་དྲུག་དེ་གང་ཚང་ནང་ལོགས་ག་རེ་ག་རེ་རྩོད་ཀྱི་ཡིན་པ་དེ་ཨ་ནི་ང་ཚོ་ལྟ་གྲུབ་སློབ་དཔོན་ཚོ་ད་ཟླ་བ་བཞི་ཞིག་གི་སྔོན་ལ་ཨ་ནི་ང་ཚོ་དེ་ལ་ཡང་སྔོན་ལ་ཉི་མ་གཉིས་འཛོམས་བྱས་བྱས་བརྗོད་གཞི་ཁག་འདི་གའི་ཆ་ཚང་གཏན་འབེབས་བྱས། ཨ་ནི་དེ་སུ་ཇཱ་བོད་ཕྲུག་ཁྱིམ་སྡེ་སླེབས་པ་དང་སློབ་ཕྲུག་ཚོ་ཞོགས་ཀས་ཕྱག་ཚོད་6པ་ནས་ཨ་ནི་དགོང་དག་ཕྱག་ཚོད་3དང་ཕྱེད་ཀ་བར་དུ་ལ་ཨ་ནི་བར་དུ་ལ་ད་བར་གསེང་དང་ཞལ་ལག་འདི་ཙམ་མ་གཏོགས་དེ་མིན་ཅིག་ད་སློབ་གྲྭ་སོ་སོ་གི་འདི་ནང་ལོགས་ལ་ག་རེ་ཟེར་དགོས་རེད། བརྗོད་གཞི་མ་འདྲ་བ་ཐོག་ནས་རྩོད་པ་རྩོད་ཡས་ཀྱི་ང་ཚོ་ལས་རིམ་བསྒྲིགས་བསྡད་པ་འདི་འདྲ་ཞིག་ཡིན། ད་རེས་ལས་རིམ་སྒྲིག་ཡས་འདི་ལ་འགྲོ་སོང་གི་ཐོག་ནས་རེད། སྤུ་གུ་ཚུར་ལ་ཡོང་ཡས་ར་འདི་འདྲའི་ཐོག་ནས་ཨ་ནི་ཅིག་འགྲོ་སོང་དང་མཐུན་རྐྱེན་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་དུས་འདིའི་ཐོག་ལ་ཨ་ནི་སྤྱི་ཁྱབ་ཡིག་ཚང་གི་ད་མཐུན་འགྱུར་གྱི་ཐོག་ནས་ཨ་ནི་ང་ཚོ་ལས་རིམ་འདི་གྲུབ་ཐུབ་པ་བྱུང་སོང་ཞེས་ནས་ཞུ་ཡས་ཅིག་ཡིན། ཐུགས་རྗེ་གནང་། དེ་བཞིན་སུ་ཇཱ་བོད་ཁྱིམ་གྱི་ལྟ་གྲུབ་དགེ་རྒན་དགེ་བཤེས་ཡེ་ཤེས་བཀྲ་ཤིས་ལགས་ཀྱིས་སློབ་མ་རྣམས་ལ་རིགས་ལམ་གྱི་ཕན་ཡོན་དང་འབྲེལ་ནས་དེ་ལྟར་འགྲེལ་བརྗོད་གནང་སོང་། ང་ད་ནི་སུ་ཇཱ་སློབ་གྲྭ་གི་ལྟ་གྲུབ་ཀྱི་དགེ་རྒན་ཆགས་བསྡད་ཡོད། ངའི་མིང་ལ་ཡེ་ཤེས་བཀྲ་ཤིས་ཟེར་གྱི་ཡོད། ད་ནི་ང་ཚོའི་གི་འདི་སྤྱི་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་སྔོན་མ་ནས་ཕེབས་བསྡད་ཡོད་ཅིག་རེད། ད་དེ་ཡིན་ཙང་ད་བོད་ཁྱིམ་གྱི་ད་ལྟ་སྤྱི་ཁྱབ་ཡིག་ཚང་ནས་ཨ་ནི་འགན་ཆེན་པོ་ཅིག་བཞེས་བྱས། ད་ང་ཚོས་འདི་གོ་འདུག་ཟེར་ལྟ་གྲུབ་སློབ་དཔོན་ཡར་ཞུས། ཨ་ནི་བོད་ཁྱིམ་གྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་ཀྱི་ང་ཚོའི་གི་ད་ནུབ་ཕྱོགས་ཡིན་ནའི་རེད། ཤར་ཕྱོགས་ཡིན་ནའི་རེད། འོ་ད་དེ་ལ་ང་ཚོས་ལེགས་སྐྱེས་འབུལ་ཐུབ་ཡས་དེ་ཨ་ནི་ག་རེ་ཡོད་རེད་ཟེར་ན་རིགས་ལམ་དེ་རེད་ཤག་དེ་ཨ་ནི་སློབ་གྲྭ་ནང་ཁུལ་ལ་ཨ་ནི་སྦྱང་དགོས་ཀྱི་རེད། ཨ་ནི་དེ་ཡང་དངོས་གནས་ཀྱི་ལབ་སྔོན་མ་ཡིན་ན་ལྟ་གྲུབ་སློབ་དཔོན་ཚོ་ལ་ཆོས་དགེ་ཞུ་གི་ཡོད་རེད། དེའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ལྟ་གྲུབ་སློབ་དཔོན་ཟེར་མཚན་ཅིག་གནང་། འོ་དེ་འདྲ་བྱས་ནས་ད་དེ་གལ་གནད་ཆེན་པོ་ཅིག་གཟིགས་བྱས། ད་སྤུ་གུ་གི་བསམ་བློའི་བཏང་ཕྱོགས་ལ་ཁྱད་པར་ཞེ་པོ་འགྲོ་གི་འདུག་རིགས་ལམ་ཡག་པོ་ཤེས་མཁན་གྱི་སྤུ་གུ་དེ་ཚན་རིག་སྟེང་ནས་སྐད་ཆ་དྲིས་པའི་སྐབས་ལ་ ཨ་ནི་དགེ་རྒན་གྱིས་རེད་ཟེར་ཏེ་གཅིག་པོ་ལ་ཆ་མ་བཞག་པ་དེ་རྒྱབ་ལྗོངས་ཀྱི་ཡིན་པའི་རྒྱུ་མཚན་དེ་ཚོ་ཨ་ནི་གསལ་པོ་ཤེས་དགོས་ཡ་དང་དེ་འདྲས་ལ་ཁྱད་པར་ཞེ་པོ་ཅིག་འདུག་ཟེར་ཞུ་ཡ་ཡིན། དུས་ཚོད་འདྲ་པོ་ཅིག་ཞུས་པ་ཡིན་ན་དུས་ཚོད་ག་ཚོད་ཡོད་རེད་ཟེར་ལབ་ན་བདུན་ཕྲག་གཅིག་གི་རིང་རེད། ཨ་ནི་འཛིན་གྲྭ་དགུ་པ་དེ་བློ་རིག་ཐོག་ལ་རེད། ཨ་ནི་ད་བརྗོད་གཞི་འདྲ་པོ་བྱས་ན་འཛིན་གྲྭ་དགུ་པ་དེ་བློ་རིག་བྱས། འཛིན་གྲྭ་བརྒྱད་པ་དེ་ད་དེ་འདྲ་པོ་ང་ཚོ་བོད་བརྒྱུད་ནང་ལ་སྤྱི་བྱེ་བྲག་དང་རྒྱུ་འབྲས་ཆུང་བ་འདྲ་པོ་རྒྱུ་འབྲས་ཆེ་བ་འདྲ་པོ་དེ་འདྲ་ཆགས་བསྡད་ཡོད། ཨ་ནི་འཛིན་གྲྭ་ག་རེ་ཟེར་བ་རེད། ད་ལྔ་པ་ད་ཅིག་བདུན་པ་དེ་ཚོ་ལ་ད་གཞི་གྲུབ་ཀྱི་དེ་ནས་བ་ལ་ཆ་ཚང་ཅིག་འགྲོ་ཡ་བྱས། ཨ་ནི་འཛིན་གྲྭ་ལྔ་པ་དང་དྲུག་པ་གཉིས་དེ་ལ་ད་ཁ་དོག་དཀར་དམར་དང་ཨ་ནི་གཟུགས་སྐྱེ་མཆེད་འདྲ་པོ་བ་དེ་འདྲ་གི་སྐོར་དུ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་བརྗོད་གཞི། ངའི་མིང་ནི་ཤེས་རབ་རྡོ་རྗེ་དང་ཨ་ནི་ང་རང་སུ་ཇཱ་བོད་ཁྱིམ་གྱི་སློབ་ཕྲུག་ཞིག་ཡིན། ཨ་ནི་ང་རང་འཛིན་གྲྭ་དགུ་པ་ཡིན། ཨ་ནི་ང་རང་རིགས་ལམ་འདི་ད་སྔོན་མ་ནས་སྦྱང་གི་ཡོད་ར། ཡང་འོ་འདི་ད་སྔོན་མ་ཨེ་འདྲས་ཡག་པོ་ད་ཤེས་ཀྱི་མེད་ར། ཨ་ནི་འཛིན་གྲྭ་ལྔ་པ་ལ་ཨ་ནི་འདི་ཞིག་འདོད་པ་སྦྱང་ཡ་འདོད་པ་སླེབས་ར། ཨ་ནི་རིགས་ལམ་འདི་སྦྱང་འདོད་ཡོད་དུས་ཨ་ནི་ག་རེ་ཕན་གྱི་ཡོད་ལབ་ན་ད་སོ་སོ་བསམ་བློ་བཏང་སྟངས་འདི་ཞིག་ཡར་རྒྱས་མང་པོ་འགྲོ་གི་འདུག་ར། ཨ་ནི་དཔེ་བཞག་ན་ཆ་བཞག་ན་ཚན་རིག་སློབ་ཚན་འདྲ་ཡིན་ན་ཡ། ད་ནམ་ཡིན་རྒན་ལགས་ལབ་ཀྱི་ར་མགོ་ཚོས་མི་འདུག་ད་ར། ཨ་ནི་ཚན་རིག་ཡང་རིགས་ལམ་ཚོ་བཏང་སྦྱང་གི་ར། འདི་ཡག་མགོ་ཚོས་ཀྱི་རུ་ཞིག་ཨ་ནི་རིགས་ལམ་འདི་བསམ་བློ་བཏང་ན་ཡར་རྒྱས་ཡག་པོ་བཏང་ཡིན། ཅི་ན། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་བསྟན་འཛིན་ཉི་སྒྲོན་ཟེར། ང་ནི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་འཛིན་གྲྭ་དགུ་པའི་ནང་སློབ་སྦྱོང་བྱེད་བཞིན་པའི་བུ་མོ་ཞིག་ཡིན། ཨ་ནི་ང་རང་ལ་མཚོན་ན་ང་འདི་རིགས་ལམ་འཛིན་གྲྭ་བཞི་པ་ནས་སྦྱང་ཡ་འགོ་བཙུགས་ཡིན། ཨ་ནི་རིགས་ལམ་ལ་དེ་ང་ཚོར་ཕན་ཐོགས་ཤོས་དེ་རིག་པ་ལམ་དེ་ཚུར་འཕེལ་རྒྱས་བྱེད་འདུག་ཨ་ནི་ང་དེ་རིང་འདི་ལ་རིགས་ལམ་འདུ་འཛོམས་ལ་དུས་ཙམ་པ་ཁེ་བཟང་ཆེ་ཤོས་དེ་ག་རེ་བྱུང་ལབ་ཟེར་ན། ང་ཚོ་ནམ་རྒྱུན་རིག་པ་བཏང་མི་ཐུབ་པ་དེ་རིག་པ་འཕེལ་རྒྱས་འགྲོ་འདུག་སློབ་གྲྭ་ལ་ཡིན་ག་ཟེར་ན་ང་ཚོ་རིགས་ལམ་ལ་དེ་སོ་སོ་ནང་རྒྱུད་བཏང་དེ་དུས་ཙམ་པ་རིག་པ་འཕེལ་རྒྱས་འགྲོ་ཡ་མེད་ཅིག་ལ། དེ་ལ་རིགས་ལམ་འདུ་འཛོམས་ལ་དུས་ཙམ་པ་སྤུ་གུ་གསར་པ་མང་པོ་ཐུག་ཕྱིར་ར། ཨ་ནི་རིག་པ་བརྗེ་ལེན་བྱེད་འདུག་ཨ་ནི་ང་ཚོ་རིགས་ལམ་ལ་ཡ་དེ་སོ་སོ་རིག་པ་གཅིག་པུ་མ་ཡིན་པ་གལ་སྲིད་ང་ཚོ་སློབ་ཚན་གཞན་པ་མ་ཤེས་ན་སློབ་ཚན་གཞན་པ་ལ་རིགས་ལམ་སྦྱངས་ནས་བཏང་ན་ཨ་ནི་ང་ཚོ་སློབ་ཚན་གཞན་པ་དེ་དེ་ཞིག་ཤེས་ལས་སླ་འགྲོ་འདུག་ཚན་རིག་ལ་དེ་མཚོན་ག་ཞིག་ན་ང་ཚོ་སློབ་ཚན་ཁག་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ནས་ཡིན་ནའི་རིགས་ལམ་དེ་བླུགས་ན་ཚན་རིག་དེ་ལས་སླ་འགྲོ་འདུག་ཐུགས་རྗེ་གནང་།